ནང་པ་དེ་ཡིན་པ་ལ་ད་འགྲེལ་བཤད་རྒྱབ་དགོས་ཡ་གང་ཡང་མེད། ནང་པ་དེ་ཡིན་པ་རེད། ད་ཡིན་པའི་ནང་པ་དེ་ཡིན་རྒྱུ་བྱ་ཅིག་ད་དེ་དེ་ཡིན་རྒྱུ་བྱ་ཅིག་ད་ཁྱོད་རང་རྒྱུ་མཚན་མང་པོ་ཞིག་བཤད་ཡ་ཡོད་ཙང་། དེ་དེ་ཡིན་རྒྱུ་རེད་བྱས། ད་རྒྱུ་མཚན་དེ་ཡང་རང་སྟེང་ནས་མ་རེད། ད་གཞན་སྟེང་ནས་འགྲེལ་བཤད་རྒྱག་ཆོག་ད་ཡིན་ན་ཡང་ད་ཁྱོད་རང་འགག་རྩ་དེ་ལ་ཡང་ཨ་ནི་བས་ཁྱོད་རང་མི་བཟང་པོ་ཅིག་ཡིན་པས་ཟེར་ན། ཨ་དེ་མི་བཟང་པོ་དེ་ག་འདྲ་ཅིག་ན་ཟེར་བ་ཅིག་ད་སྐད་ཆ་ཆགས་ཡོང་འདུག་བ། ནང་པ་ཡིན་པ་དེ་ཐག་ཆོད་ཚར་བྱས། ཡིན་ནའི་མི་བཟང་པོ་ཡིན་པ་དེ་ཐག་ཆོད་མ་ཐག་ད་དེ་ཞབས་འདྲེན་རྦད་དེ་ཞུ་ཞིག་ད་དེ། ནང་པ་ཡིན་མདོག་མདོག་ཅིག་བྱས། ཡིན་ན་མི་བཟང་པོ་ཟེར་དུས་ཨོ་ད་དེ་མི་བཟང་པོ་དེ་ཡིན་ལ་མིན་ལ་རེད། ཡིན་ཟེར་ན་ཡང་ཏག་ཏག་ཅིག་བཤད་ཡ་མེད་དེ་གིན་ཁོ་རང་རང་མདོག་སྟོན་ཡོང་གི་རེད། མིན་ཟེར་ན་ཡང་ད་ངོ་འདྲ་ཚ། ནང་པ་རུ་ཅིག་ཡིན་དུས་ཙང་ནས་ད་མིན་ཟེར་ན་ཅིག་དཀའ་ལས་ཁག་པོ་རེད་ཆོག་བྱས་ཙང་ང་རང་ཚོ་དེ་འདྲའི་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ང་རང་ནང་བཞིན་དེ་འདྲའི་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ནང་པ་ནི་ཡིན་ཁས་ལེན་ཐག་བཅད་པ་བྱས། མི་བཟང་པོ་ཡིན་མིན་ཐག་མ་ཆོད་མཁན་དེ་འདྲའི་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་ལ་ཞུ་ཡག་ལ་གནད་འགག་དེ་ཐུག་ཏུ་ཡོད་རེད་བསམ། མི་བཟང་པོ་ཅིག་མ་ཆགས་ཁོ་ནང་པ་ག་འདྲ་ཆགས་པ་ད། ཆོས་པ་ག་འདྲ་ཆགས་པ། བྱས་ཙང་ཡིན་གཅིག་མིན་གཅིག་དང་པོ་ངས་ལ་ཡ་སོ་སོ་མི་གཅིག་ཡིན་པ་ཡིན་དུས་ཙང་ནས་མི་དེ་ག་རེ་ཅིག་རེད་དོ། རྒྱུ་ཆ་རེད་མ་སོང་ནས་མི་གཤིས་རབ་ག་རེ་ཅིག་རེད་དོ། ཨེ་ནི་ག་རེ་ཅིག་རེད་དོ་དེ་བསམ་བཏང་དགོས་རེད། དཔེར་ན་གསེར་གྱི་བུམ་པ་ཅིག་བརྡུང་དགོས་ན་སྔོན་ལ་བརྡུང་ཡག་གི་རྒྱུ་ཆ་གསེར་དེ་གསེར་དྭངས་མ་ཅིག་རེད་འདུག་དང་མི་འདུག་བརྟག་དཔྱད་བྱས་ནས་ཨེ་ནི་པའི་གསེར་གྱི་བུམ་པ་ཅིག་བརྡུང་ན་ཡག་པོ་ཡོད་རེད་མ་གཏོགས། གསེར་གྱི་བུམ་པ་ཅིག་བརྡུང་དགོས་འདུག་བྱས་བྱས་རྒྱུ་ཆ་དེ་རག་ཅིག་བཏང་བཞག་ན། ཨེ་ནི་གསེར་གྱི་བུམ་པ་ཆགས་ཀྱི་མ་རེད་བ། རག་གི་བུམ་པ་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཆགས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་རྒྱུ་ཆ་རབ་དང་གཞི་རྩ་རབ་དེ་མི་གཤིས་བཟང་པོ་ཅིག་དགོས་ཀྱི་ཡོད་རེད། མི་གཤིས་བཟང་པོ་དེ་མ་ཆགས་གོང་ནས་ནང་པ་སངས་རྒྱས་པ་བཟོ་ཤེས་ཡིན་ཟེར་ན་དེ་ཧམ་པ་ཚ་དྲགས་པའི་སྐད་ཆ་རེད། དེ་ཡང་པའི་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན། དེ་ཡང་པའི་ལོག་ལྟ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ང་ཚོ་ཞིག་ཚང་མ་ལོ་ཞིག་གཞི་རྩའི་ཆ་ནས་མི་བཟང་པོ་རེ་བ་ཆགས་ཅིག་མི་བསམ་པ་བཟང་པོ། མི་ཅིག་ཏིག་ཙི་ག་ཧྲུ་བའི་ཁོང་ཁྲོ་མེད་པ། ཁོང་ཁྲོ་ད་རྩ་བ་ཉིད་མེད་པ་ད་ག་ལ་ཁག་པོ་རེད། ཡིན་ནའི་ཅིག་ཁོང་ཁྲོ་ག་ཧྲུ་ད་ཅིག་ཏིག་ཙི་ཉམ་ཆུང་བ་རེ་བ་ཅིག་ཕྲག་དོག་ཆུང་བ། ད་ག་ནང་བཞིན་འདོད་པ་ཆུང་བ། ད་དེ་འདྲའི་རེ་བ་ཅིག་མི་དེ་འདྲའི་ཅིག་ཆགས་པ་དེ་གལ་ཆེན་པོ་ཞིག་ད་རེད། མི་འདི་འདྲ་ཞིག་ཆགས་ཐུབ་ན། ད་ནང་པ་མ་ཆགས་ན་ཁོ་རང་བཞིན་གྱི་ནང་པ་ཆགས་འགྲོ་རེད། ཁོ་ནང་པ་ཆགས་ཆེད་དུ་པའི་ཟུར་དུ་པའི་གར་ཤོར་བའི་དེ་ཅིག་འདྲ་མི་འདྲ་རེ་ཅིག་གས་བྱེད་དགོས་ཡ་གལ་ཡོད་མ་རེད། རེད་པ། ཁ་ཤས་ཨེ་ནི་ད་ནང་པ་ཅིག་ཡིན་ལུགས་ལ་ད་པའི་ཡིན་ལུགས་དེ་པའི་ཞེ་པོ་ཅིག་ཡོད། ཡིན་ལུགས་ལ་པའི་གང་ཡིན་འདི་ཡིན་ཡོད་མ་རེད། དེ་ཡིན་པས་ནི་མི་ཡིན་ལུགས་དེ་ཞེ་དྲག་མེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཚང་མས་དེ་བས་ཐུགས་ལ་བཞག་བྱས། སོ་སོ་ངོས་ནས་གཞི་རྩའི་ཆ་ནས་ག་འདྲ་ཞིག་རེད་འདུག་བ། དེ་བསམ་བློ་ལེགས་པར་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད། གཞན་མ་གཏོགས་ང་ཚོ་ཞབས་འདྲེན་པ་དེ་ཞུས་བྱས། ནང་པ་སངས་རྒྱས་པ་ཅིག་ཅིག་མིང་ཡོད་པ་ཙམ་ཞིག་ག་རང་ཧ་ལས་ཡ་གལ་མི་འདུག་ཡ། ག་རེ་ཟེར་ན་ནང་པ་སངས་རྒྱས་པ་ཡིན་མིང་བཏགས་བཞག་པ་ཙམ་ཞིག་གིས་ང་ཚོ་འགྱུར་བ་འགྲོ་གི་མ་རེད་བ། འགྱུར་བ་འགྲོ་དང་མི་འགྲོ་ཟེར་ཡ་དེ་མིང་ལ་རག་ལུས་ཡོད་མ་རེད། དོན་ལ་རག་ལུས་ཡོད། དོན་ལ་སོ་སོ་རང་ཉིད་འགྱུར་བ་གཏོང་གི་འདུག་དང་མི་འདུག་འགྱུར་བ་གཏོང་པ་པོ་དེ་སོ་སོ་རང་ཉིད་རེད་མ་གཏོགས་པའི་མི་གཞན་དག་ཅིག་གིས་འགྱུར་བ་གཏོང་བཞག་ཟེར་གྱི་ཡོད་མ་རེད། བྱས་ཙང་སོ་སོ་རང་ཉིད་ཀྱིས་སོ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 ་ལ་པའི་བསླབ་བྱ་བརྒྱབ། སོ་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 ལ་པའི་གྲོས་བསྡུར་བྱས་བྱས། ཨ་ནི་སོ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 ་ལ་པའི་སྐད་ཆ་ཡག་པོ་བཤད་བྱས། ད་པའི་གྲོས་རུ་བསྡུར་བྱས། ཨ་ནི་ག་འདྲ་རུ་ཅིག་ལེགས་པ་ག་རེ་རེད་འདུག་ག་ཉེས་པ་ག་རེ་རེད་འདུག་ག་སོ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 ་ལ་ཡག་པའི་བསླབ་བྱ་རྒྱབ་དགོས། དེ་གལ་ཆེན་པོ་རེད་དོ། ད་ངས་འདྲ་མི་འདྲ་མ་བཤད། ད་ལམ་རིམ་མང་དོན་ད།